དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡི། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་མགོན་དྲིན་ཅན་བླ་མ་དམ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཨོ་བཀྲ་ཤིས་བདེ་ལེགས། ཆོས་གྲོགས་གླིང་ན་བཞུགས་པའི་ཨ་ནི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་བདེ་བོ་ཡིན་ཤག་ཨ་ནི་དེ་རིང་ད་ང་གི་འདི་ལ་སྒྲ་སྒམ་ཅིག་དེ་འདྲ་ཅིག་བཟོ་གི་ཡོད། ཨ་ནི་སྒྲ་སྒམ་དེ་ད་སྔོན་མ་ང་ཚོའི་རྒྱལ་སྲས་ལག་ལེན་37་མ་གི་ཆོས་ཐུན་དེ་འགོ་མ་བཟུང་ན་སྔོན་ན། ཨ་ནི་ངས་སྒྲ་སྒམ་དེ་འདྲ་ཅིག་བཟོ་ནས་བཏང་བསྡད་ཀྱི་ཡོད་ར། ཆོས་གྲོགས་གླིང་ན། ད་དེ་སྔ་ཕན་ཆད་ཕལ་ཆེར་སྒྲ་སྒམ་10་11་འདྲ་ཅིག་ཕལ་ཆེར་ཆགས་ས་ཡོད་བསམ་སོང་། ཨ་ནི་དེ་འདྲ་ཡིན་དུས་རྩ་ནས་ད་དེ་མུ་མཐུད་དུ་སྒྲ་སྒམ་དེ་མ་ཅིག་བཏང་ན་བསམ་སོང་། གང་ཡིན་ཟེར་ན་ང་རང་གི་བསམ་རྒྱུ་གི་སྒྲ་སྒམ་དེ་ལ་དང་པོ་ནང་པ་མ་ཡིན་པ་ཅིག་ལ་ཆ་བཞག་ནས་ནང་པ་ལ་ག་འདྲ་སེ་འགྱུར་དགོས་ཡོད་མེད། ད་མི་གཞི་བཟང་པོ་ཟེར་ཡ་དེ། མི་གཞི་བཟང་པོ་དང་མི་ཡི་ཀུན་སྤྱོད་བཟང་པོ་དང་། ཨ་ནི་དེ་འདྲ་ཡོད་ཚར་ལ་རྗེས་ལ་ཨ་ནི་མི་དེ་ལ་ད་ག་རེ་ཟེར་གི། ང་རང་ཚོ་ཡིན་ན་མི་ཡ་རབས་ཟེར་དགོས་རེད་བ། མི་བརྟན་པོ། འོ་དེ་འདྲའི་ག་འདྲ་བྱས་ནས་ཡོང་དགོས་ཡོད་རེད་ཟེར་ཡ་རེད། ད་ང་རང་ཚོའི་ཆོས་སྐད་འདྲ་ཅིག་ཟེར་ན། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ཡོད་བ། ལྷ་ཆོས་དང་མི་ཆོས་ཟེར་ཡ་དེ། མི་ཡི་ཆོས་ཟེར་ཡ་དེ། ལྷ་ཡི་ཆོས་ལ་མ་བརྟེན་ནས་སྔོན་ན་མི་ཡི་ཆོས། མི་ཡི་སྤྱི་ཚོགས་ཀྱི་ནང་ནས་ང་རང་ཚོས་དེའི་སྐོར་སྐད་ཆ་མང་པོ་ཅིག་བཤད་ཡོད་རེད། དེའི་བརྒྱུད་ནས་ཨ་ནི་རིམ་པས་བཞིན་དུ་ད་ནང་པ་ཅིག་ཟེར་ན་ཨ་འདྲ་བྱེད་དགོས་རེད་ཟེར་ཡ་འདྲ་དང་། ཨ་ནི་དེའི་རྗེས་དེ་ནས་ཨ་ནི་བདེན་བཞི་དང་། ཨ་ནི་དམ་པ་གསུམ་དང་། ཕར་ཕྱིན་བློ་ལྡོག་རྣམ་བཞི་དང་། ད་དེ་ཚོའི་སྐོར་གང་ལ་གང་འཚམ་འདྲ་ཅིག་ཨ་ནི་ནང་པའི་ཆོས་ག་འདྲ་ཞིག་བྱེད་དགོས་རེད་ཟེར་ཡ་དང་། ད་དེ་ཚོའི་སྐོར་མང་པོ་ཅིག་བཤད་ཚར་རེད། དེ་འདྲ་ཡིན་དུས་རྩ་ནས་ད་གང་ལྟར་ཀྱང་དེ་རིང་གི་ངའི་བརྗོད་གཞི་དེ་ལ་ཨ་ནི་དེ་འདྲ་ཅིག་ཞུས་ན་བསམ་སོང་། ད་ཁ་སང་ཉེ་ཆར་བཤད་མ་ཐག་པ་གི་སྒྲ་སྒམ་དེ། ཆོས་ཇི་ལྟར་ཉན་དགོས་པའི་ཚུལ་ཟེར་ཡ་དེ། ཆོས་ཉན་པའི་ཕན་ཡོན་ཟེར་ཡ་ཅིག་དེ་འདྲ་བཤད་ཡོད་རེད། དེ་སྐབས་དེ་དུས་ང་ཚོས་རྒྱལ་སྲས་ལག་ལེན་37་མ་དེ་སླེབས་ཀྱི་ཡོད་དུས་རྩ་ནས། ཨ་ནི་རྒྱལ་སྲས་ལག་ལེན་37་མ་དེ་སྤྱིར་ཆོས་ག་འདྲ་ཞིག་ཉན་དགོས་རེད། ལྷག་པར་དུ་ཨ་ནི་ཁ་སང་ཉེ་ཆར་ང་ཚོས་བཤད་མ་ཐག་པ་གི་ཨ་ནི་རྒྱལ་སྲས་ལག་ལེན་37་མ་དེ་ག་འདྲ་ཞིག་ཉན་དགོས་རེད་ཟེར་ཡ། ད་དེ་གཉིས་ཀ་གི་གོ་ཆོད་པའི་དབང་དུ་བཏང་ནས་དམིགས་ཡུལ་དེ་འདྲའི་ཅིག་བསམ་བློ་བཏང་ནས་ངས་ཞུས་ཡོད་རེད། ད་དེའི་གཞུག་གུ་དེ་ནས་མར་ད་ང་ཚོས་ནང་པ་སྤྱི་ཡོངས། ད་ང་ཚོས་ནང་པའི་ཆོས་ཀྱི་ནང་ནས་ཐེག་པ། ད་ཐེག་པ་འོག་མ་དང་ཐེག་པ་གོང་མ་ཟེར་ཡ་དང་། ཨ་ནི་ཅིག་ང་ཚོས་ཐེག་པ་གསུམ་ཟེར་ཡ་ཅིག་ཡོད་རེད་བ། ཉན་ཐོས། རང་རྒྱལ། བྱང་ཆུབ་སེམས་དཔའི་ཐེག་པ་ཟེར་ཡ་དང་། ཨ་ནི་རིམ་པས་བཞིན་དུ་ཡར་སོང་ན་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ། དེ་འདྲ་ཡིན་དུས་རྩ་ནས་དེ་ཚོའི་སྐོར་ལ་འགྲེལ་བཤད་རྒྱ་ཆེན་པོ་ཞུ་མ་དགོས་པ་ཟེར། ད་ནང་པ་སྤྱི་ཡོངས་ཀྱི་ཚང་མ་གི་ཐོག་ནས་ད་ཅིག་ལྟ་བ་ཟེར་ཡ་དེ་དཔེ་གལ་ཆེན་པོ་ཅིག་ལ་བརྩི་ཡོད་རེད། ཡང་ལྟ་བ་བཞག་སྟངས་དང་སྟོང་ཉིད་དེ་ཚོའི་སྐོར་བཤད་སྟངས་ལ་ཉན་ཐོས་སྡེ་པ་དང་ཨ་ནི་ཅིག་ང་ཚོས་ག་རེ་ཟེར་གི། དབུ་མ་དང་དེ་ཚོའི་སྐོར་ནས་བཤད་སྟངས་མ་འདྲ་བ་ཅིག་ཡོད་རེད་དེ། དོན་ངོ་མ་ལ་དེ་དུས་ཚང་མས་ལྟ་བ་དེ་དཔེ་གལ་ཆེན་པོ་ལ་བརྩི་གི་ཡོད་རེད། ལྟ་བ་ཟེར་ཡ་དེ་སྟོང་པ་ཉིད་ལ་ཟེར་གི་ཡོད་ར། སྟོང་ཉིད་ལ། ད་དེ་ངས་དེ་རིང་མདོར་བསྡུས་ཅིག་མར་རྒྱུས་ས་ག་ཚད་འགྲོ་ཐུབ་ཐུབ་དེ་འདྲ་ཞིག་མར་ཞུ་ཞུ་གི་ཡིན། ཨ་ནི་ང་རང་འདོད་པ་མ་ཁེངས་པ་ཅིག་ལྷག་སོང་བ་ཡིན་ན། ཨ་ནི་མ་འོངས་པ་ལ་སྒྲ་སྒམ་གཉིས་པ་ཅིག་བཟོ་ན་དེ་འདྲ་ཞིག་ནས་ཕུལ་གི་ཡིན། ལགས་སོ། ད་དེ་ལ་ད་སྟོང་པ་ཉིད་ཟེར་ཡ་དེ་དཔེ་མ་སྲིད་རྩ་ཆེན་པོ་ཆགས་བསྡད་ཡོད་རེད། ད་སྟོང་པ་ཉིད་ཟེར་ཡ་དེ་དངོས་གནས་དྲང་ནས་ཧ་ཅང་ད་ནང་པའི་ཆོས་ཀྱི་ནང་ནས་ད་སྙིང་པོ་འདྲ་བོ་དེ་བདག་མེད་ལྟ་བ་ཟེར་ཡ་དེ། བདག་མེད་པར་ལྟ་བ་ཟེར་ཡ་དེ། ད་དེ་དཔེ་མ་སྲིད་རྩ་ཆེན་པོ། ད་རྡོག་རྡོག་ཞུས་ན་སྟོང་པ་ཉིད་རེད་བ། ད་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རྩ་ཆེ་སྟངས་འདྲ་དེ་སྟོང་པ་ཉིད་དེ་མ་ཤེས་པ་ཡིན་ན་ང་ཚོ་ལ་ཉེས་པ་ག་རེ་ཡོང་གི་ཡོད་རེད། སྐྱོན་ཆ་ག་རེ་ཡོང་གི་ཡོད་རེད་ཟེར་ཡ། ད་དེ་རྒྱབ་ལྗོངས་ནས་ངས་མདོར་བསྡུས་ཅིག་ཞུ་གི་ཡིན་རེད་བ། མ་ཤེས་ན་ང་རང་ཚོ་སྐྱོན་ཆ་ག་རེ་ཡོང་གི་ཡོད་རེད། ཤེས་ན་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་རྟོགས་ན་དགེ་མཚན་ག་རེ་ཡོད་རེད་ཟེར་དུས་རྩ་ནས། ཨ་ནི་ད་ལྟའི་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ཡི་ནང་ནས་འདི་འདྲ་ཅིག་གསུངས་ཡོད་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པས། དེ་དག་ཐུགས་རྗེ་མངའ་བས་ཐབས་མཁས་ཀྱིས། རིགས་པ་བརྒྱ་ཕྲག་གིས་ནི་འཛུད་པར་མཛད། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ཡ་ད་ཁ་ཤས་དེ་འདྲ་ཡོད་རེད། ད་གང་ལྟར་ཀྱང་སྟོང་པ། ཞི་བ། སྐྱེ་བ་མེད་པའི་ཚུལ་ཟེར། རྣམ་ཐར་སྒོ་གསུམ་གྱི་ཐོག་ནས་ད་དེ་རེ་རེ་བཞིན་དུ་ངས་འགྲེལ་བཤད་ཞིབ་ཞིབ་བྱས་པ་ཞུ་གི་མེད། ད་ང་རང་ཚོའི་ངོ་བོ་སྟོང་པ་ཟེར་ན་ལ་སེམས་ཀྱི་གནས་ལུགས་དེ་བཞིན་ཉིད། ཡེ་གདོད་མ་ནས་ཡོད་པའི་སེམས་ཀྱི་གནས་ལུགས་སྟོང་པ་ཉིད་དེ་ལ་ཨ་ནི་རྣམ་ཐར་སྒོ་གསུམ་གྱི་བདག་ཉིད་ཡིན་དུས་ཙང་ནས་སྟོང་པ། ཞི་བ། སྐྱེ་བ་མེད་པའི་ཚུལ་དེ་འདྲ་ཅིག་ཡོད་རེད། དེའི་དོན་ངོ་མ་དེ་མ་རྟོགས་པ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོས་ཨ་ནི་མ་རྟོགས་པ་ཡིན་དུས་ཙང་ནས་ཨ་ནི་མ་ཤེས་པའི་དབང་གིས། མ་ཤེས་པ་ཟེར་ཡ་དེ་མ་རྟོགས་པ། ཧ་མ་གོ་བ། དེ་ཡིན་དུས་ཙང་ནས་ཨ་ནི་འགྲོ་བ་འཁོར་བ་ལ་འཁྱམས་སོང་བ་རེད། དང་པོ་ང་རང་ཚོ་ལ་གཞི་སྟོང་པ་ཉིད་ཟེར་ན་འདྲ། སངས་རྒྱས་ཀྱི་ཐུགས་ཆོས་ཀྱི་སྐུ་དེ་རང་ཆས་སུ་ཡོད་རེད་དེ། ང་རང་ཚོས་དེ་ཧ་མ་གོ་བ་བྱས། ཨ་ནི་དེའི་དབང་གིས་ནོར་འཁྲུལ་སོང་ནས་མ་རིག་པའི་དབང་གིས། རིག་པའི་དབང་གིས་སྟོང་པ་དང་ཞི་བ་དང་སྐྱེ་བ་མེད་པའི་ཚུལ་དེ་རིག་པའི་དབང་གིས་སངས་རྒྱས་ཀྱི་གོ་འཕང་ཐོབ། རིག་པའམ་ཤེས་པའི་དབང་གིས་སངས་རྒྱས་ཀྱི་གོ་འཕང་ཐོབ། མ་ཤེས་པའམ་ཧ་མ་གོ་བའི་དབང་གིས་ནོར་བའི་དབང་གིས་ཨ་ནི་འཁོར་བ་ལ་མར་འཁྱམས་སོང་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐབས་མཁས་ལ་ཐུགས་རྗེ་ཆེ་ལྡན་པོ་དེ་གིས་ཨ་ནི་ག་འདྲ་ཟེར་ནས་ཆོས་དེ་གསུངས་རེད་ཟེར་དུས་ཙང་ནས། སྟོང་པ་ཉིད་རྟོགས་པའི་ཆེད་དུ། སྟོང་ཉིད་ཀྱི་ལྟ་བ་དེ་རྟོགས་པའི་ཆེད་དུ། ད་ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པ་ཆ་ཚང་དེ་སྟོང་པ་ཉིད་ཀྱི་དོན་ལ། ཆོས་ཁ་ཤས་སྟོང་ཉིད་ཀྱི་ཡན་ལག་ཆོས་ཁ་ཤས་སྟོང་ཉིད་ཀྱི་ཐབས། ཆོས་ཁ་ཤས་སྟོང་ཉིད་ཀྱི་རྒྱུ། དེ་འདྲ་རྐྱང་རྐྱང་ཟེར་ནས་ཨ་ནི་ད་སྟོང་པ་ཉིད་ཀྱི་ཆེད་དུ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་གསུངས་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟའི་ང་རང་ཚོ་འཁོར་བ་ལ་འཁྱམས་སྟངས་འདྲ་དེ་ག་འདྲ་སེ་འཁྱམས་རེད་ཟེར་དུས་ཙང་ནས། དང་པོ་མ་ཤེས་པ་ཟེར་ཡ་དེ་གིས་ང་རང་ཚོས་ད་ལྟ་མ་རིག་པ་ཟེར་གི་ཡོད་ར། དེ་ལ་ཟེར་གི་ཡོད་རེད། མ་རིག་པ་ཟེར་ཡ་དེ་འཁོར་བ་སྤྱི་ལ་མ་རིག་པ་ཅིག་ལས་རྒྱུ་འབྲས་ལ་རྨོངས་པ་ཙམ་གྱིས་མ་རིག་པ་མ་ཡིན་པ། འཁོར་བ་སྤྱི་ལ་ཨ་ནི་ང་རང་ཚོ་མ་རིག་པ་དེ་འདྲའི་གཅིག་གི་དབང་གིས། དེ་མ་རིག་པ་དབང་དེ་གིས་ནི་མ་ཤེས་པ་དབང་གིས། དང་པོ་ང་རང་ཚོ་ཡེ་གདོད་མ་ནས་སངས་རྒྱས་དང་སེམས་ཅན་གཉིས་དེ་སེམས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་རེད། སེམས་དེའི་དབང་གིས་སངས་རྒྱས་ཀྱི་དང་པོ་སེམས་དེ་མཐོང་དུས་ཙང་ནས་རིག་པའི་དབང་གིས་ཨ་ནི་སེམས་ད་ལྟ་ཀུན་ཏུ་བཟང་པོའི། ཀུན་ཏུ་བཟང་པོ་ཟེར་ན་རྫོགས་པ་ཆེན་པོའི་དུས་སུ་སྐབས་སུ་ཀུན་ཏུ་བཟང་པོ་གཞི་ཐོག་ཏུ་གྲོལ་སོང་ཟེར། སྟོང་པ་དང་ཞི་བ་དང་སྐྱེ་བ་མེད་པ་དེའི་ངང་ནས་དང་པོ་ཕར་ཡུལ་ལ་མ་འཕྲོ་བ་ནས་དེའི་ཁོ་རང་སྟོང་པ་ཞི་བ་སྐྱེ་བ་མེད་པ་དེའི་ནང་ནས་ཚུར་གྲོལ་སོང་རེད། ང་རང་ཚོ་དེ་ཧ་མ་གོ་བ་བྱས་ནས་དེའི་རྗེས་ལ་ནི་མ་ཤེས་པ་དབང་གིས་དེ་ཧ་མ་གོ། ལམ་ཁ་གོམ་པ་དང་པོ་ལ་མ་སོང་ན་དེ་ནི་འཁྱོག་འོང་དུས་ཙང་ནས་ཨ་ནི་རྗེས་མ་ལམ་ཁ་གཉིས་པ་དེ་ལ་གོམ་པ་གཉིས་པ་དེ་ལ་མར་སོང་དུས་ཨ་ནི་མ་ཤེས་པ་མ་རིག་པ་ཟེར། གོམ་པ་གསུམ་པ་དེ་གིས་ཨ་ནི་བདག་ཏུ་འཛིན་པ་ང་ཟེར་ཡ་དེ་སླེབས། ཨ་ནི་གོམ་པ་བཞི་པ་དེ་གིས་ཨ་ནི་དེའི་རྗེས་ལ་ཨ་ནི་ཆགས་སོགས་ཉོན་མོངས་པ་རགས་པ་དེ་ཚོ་དེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་དེ་ཚོའི་སྐོར་དུ་སླེབས། ཨ་ནི་དེའི་དབང་གིས་ཨ་ནི་ད་རྟེན་འབྲེལ་12་ཀྱི་ནང་ནས་མ་རིག་པ་ཨ་ནི་འདུ་བྱེད་ཀྱི་ལས་བསགས། ཨ་ནི་ལས་ཀྱིས་དེ་ནི་རིམ་པས་བཞིན་དུ་ད་སྡུག་བསྔལ་མང་པོ་ཅིག་མྱངས་ནས་ཨ་ནི་ང་རང་ཚོ་ད་ལྟ་ཐར་རྒྱུ་རྩ་ནས་མེད་དེ་ལས་ཅིག་གི་རྐྱེན་འདྲ་དེ་ག་འདྲ་བྱུང་རེད་ཟེར་དུས་ཙང་ནས་མ་རིག་པའི་དབང་གིས་མ་ཤེས་པའི་དབང་གིས་བྱུང་བ་རེད་གསུངས་འདུག་བ། ད་དེའི་རྩ་བ་འདྲ་དེ་ཉོན་མོངས་པ་ཡོངས་རྫོགས་ཀྱི་རྩ་བ་འདྲ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙང་ནས་ཉོན་མོངས་པ་ཆ་ཚང་གི་རྩ་བ་དེ་མ་རིག་པ་རེད་འདུག་བ། དེ་མ་རིག་པ་དེ་ང་རང་ཚོས་ད་ཤིང་སྡོང་འདྲ་ལ་མ་སོང་ན་ཤིང་སྡོང་ཁོ་རང་གི་རྩ་བ་ཆགས་བསྡད་རེད། ང་རང་ཚོ་ཤིང་སྡོང་ལ་ཡལ་ག་དང་ལོ་མ་དང་མེ་ཏོག་ལ་སོགས་པ་འོང་ན་དེ་རེ་རེ་བཞིན་དུ་ད་ཤིང་སྡོང་གི་ཡལ་ག་དེ་ཚོ་བཅད་བསྡད་པ་ཡིན་ན་ཤིང་སྡོང་གི་རྩ་བ་དེ་བཅད་མ་ཐུབ་པ་ཡིན་ན་ཁོ་ཡལ་ག་དང་ལོ་མ་བཞིན་དུ་དེ་རིམ་པས་བཞིན་དུ་སྐྱེ་ཡོང་གི་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་གི་ཉོན་མོངས་ཡོངས་རྫོགས་སྐྱེ་ས་གི་མ་རིག་པ་ཁོ་རང་རྩ་ནས་བཀོག་མ་ཐུབ་པ་ཡིན་ན། ཨེ་ནི་མ་རིག་པ་དེ་ཤིང་སྡོང་ནང་བཞིན་དེ་ལ་ཡལ་ག་དང་ལོ་མ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཨེ་ནི་ཡལ་ག་དང་ཉིང་ལག་ལ་སོགས་པ་སེམས་དང་སེམས་བྱུང་གི་རྟོག་ཚོགས་ཉོན་མོངས་པ་ཆ་མང་པོ་ཅིག་གནས་བསྡད་ས་གི་ཤིང་སྡོང་གཅིག་ལ་ཡལ་ག་ལོ་མ་མང་པོ་སྐྱེས་བསྡད་ན་ང་རང་ཚོས་ཡལ་ག་ཆུང་ཆུང་ཅིག་ལོ་མ་ཆུང་ཆུང་ཅིག་བཀོག་དེ་ལ་ཕན་གནོད་ཐུབ་ཀྱི་མ་རེད་ཟེར། ག་ལ་གནོད་དགོས་རེད་ཟེར་དུས་ཙང་ནས་ཤིང་སྡོང་གི་རྩ་བ་དེ་ལ་གནོད་དགོས་རེད་ཟེར། དེ་ཕར་བཀོག་ཐུབ་དགོས་རེད་ཟེར་གི་རེད། དེ་བཀོག་ཐུབ་དགོས་པ་ཡིན་ན། དེ་ཁོ་རང་ཚུར་ཡོང་ས་གི་རྐྱེན་ག་འདྲ་ཟེར་ནས་ཁོ་རང་ག་འདྲ་ཡོང་འདུག་ད། མ་ཤེས་པའི་དབང་གིས་ཡོང་འདུག་བ། མ་ཤེས་པའི་དབང་གིས་ཡོང་བ་ཡིན་དུས་ཙང་ནས་དེའི་མ་ཤེས་པ་དེ་ལ་སེམས་ཁོ་རང་གི་རིགས་མཐུན་གྱི་གཉེན་པོ་དེ་ཤེས་པ་ཅིག་རིགས་མཐུན་གྱི་གཉེན་པོ་ཅིག་ཤེས་པ་ཅིག་སེམས་ཁོ་རང་གི་ནང་ནས་རྙེད་དགོས་པ་ཅིག་རེད་མ་གཏོགས། ལུས་ཀྱི་སྒོ་ནས་རྙེད་ལས་ཟག་བཅས་ཀྱི་ཆོས་དང་ངག་གི་སྒོ་ནས་རྙེད་བཞག་ལས་ཀྱི་ཟག་བཅས་ཀྱི་ཆོས། ཁྱོད་རང་དཔེར་ན་མ་རིག་པ་དེ་སེམས་ལ་བཞག་ནས་ལུས་ཀྱི་ཕྱག་འབུམ་ག་ཚད། ཨ་ནི་ངག་གི་བཟླས་བརྗོད་ག་ཚད་བསགས་ན་ཡང་། མ་རིག་པ་དེ་ལ་གནོད་ཐུབ་ཀྱི་མི་འདུག་བ། ད་མ་རིག་པ་ལ་ག་རེ་གིས་གནོད་དགོས་རེད་ཟེར་ན། ཁོ་རང་གི་ལྡོག་ཕྱོགས། ཁོ་རང་གི་མི་མཐུན་ཕྱོགས་ཀྱི་རིག་པའི་ཡེ་ཤེས་དེ་རྙེད་དགོས་ཡོད་རེད། ད་དེ་ལ་འཇུ་མི་ཕམ་རིན་པོ་ཆེ་གིས་ངེས་ཤེས་སྒྲོན་མེའི་ནང་ནས་དེ་འདྲ་གསུངས་ཡོད་རེད། ཀྱེ་མ་ཟབ་མོའི་གནས་ལུགས་ལ། སྒྱུ་ཟས་ངེས་ཤེས་རིན་པོ་ཆེ། ཆོས་མེད་པ་ནི་འཇིག་ཆོས་མེད་པ་ནི་སྲིད་པ་འདི། སྒྱུ་མའི་རྒྱ་ནི་མཐོང་ཞིང་། སྒྱུ་མའི་རྒྱ་ནི་མཐོང་ཞིང་རྨོངས། དེ་འདྲ་གསུངས་སོང་། ཨོ་དེ་འདྲ་ཅིག་གསུངས་ཡོད་རེད། ད་ལྟའི་ངེས་ཤེས་སྒྲོན་མེའི་ནང་ནས་མི་ཕམ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་དུས་ཙ་ནས། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། མི་ཤེས་པ་དེ་གི་གཉེན་པོ་དེ་ལ་ཤེས་པ་ཅིག་བཞག་དུས་ཙ་ནས། ཀྱེ་མ་ཟབ་མོའི་གནས་ལུགས་ལ་ཟེར། གོང་དུ་བཤད་པ་ནང་བཞིན་གཅིག་པ་རེད། རེད་བ། མི་ཤེས་པས་ནི་མ་ད་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་སངས་རྒྱས་ཀྱིས་དེ་གསུངས་འདུག་བ། འདིའི་ནང་ནས་ཀྱེ་མ་ཟབ་མོའི་གནས་ལུགས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་དེའི་ངང་ལ། གཅིག་པ་གཅིག་རྐྱང་བབས་ཀྱི་ཡོད་དོན། དེ་ཡར་ལམ་ལ་འཕྲོ་སྦྱོར་ཟེར་ན། དེ་ཡར་ལམ་ལ་འཁྲིད་ཟེར། དེ་གནས་ལུགས་ཀྱི་སྟོང་པ་ཉིད་ལམ་ཁ་ལ་ཡར་འཁྲིད་ཟེར་དེ་ངེས་ཤེས་དགོས་རེད། ངེས་ཤེས་ཟེར་ན་ཧ་གོ་བ་ཅིག་དགོས་རེད། ངེས་ཤེས་ཟེར་ཡ་དེ་སྐབས་འདིའི་ངེས་ཤེས་དེ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ། བདག་མེད་རྟོགས་པའི་ལྟ་བ་དེ་ལ་གོ་དགོས་ཡོད་རེད། ཧ་གོ་བ་ཙམ་ལ། དོན་སྤྱི་ལ་ཧ་གོ་བ་ཙམ་ལ་བཤད་ཀྱི་ཡོད་མ་རེད། བདག་མེད་རྟོགས་པའི་ལྟ་བ། ཕྱིན་ཅི་མ་ལོག་པ་གནས་ལུགས་ཀྱི་ལྟ་བ། སྟོང་པ་ཉིད་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཟབ་མོ་དེ་ལ་གོ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་སྦྱོར་བཞིའི་ངེས་ཤེས་རིན་པོ་ཆེ་ཟེར་དེ་ལ་ཞེ་ས་སྦྱར་ན། ད་རིན་པོ་ཆེ་ནང་བཞིན་རེད་ཟེར། ཁྱོད་རང་ངེས་ཤེས་ཟེར་ཡ་དེ། ངེས་ཤེས་ཟེར་ཡ་དེ་འདིའི་ནང་ནས་གནས་ལུགས་སྟོང་པ་ཉིད་རྟོགས་པའི་ལྟ་བ། ཤེས་རབ་དེ་ལ་སྦྱར་དུས་ཙ་ནས། ཆོས་མེད་ནས་ཁྱོད་རང་ངེས་ཤེས་རིན་པོ་ཆེ། སྟོང་ཉིད་ཀྱི་ལྟ་བ་རིན་པོ་ཆེ་ཁྱོད་རང་མེད་ནས། ཨ་ནི་འཇིག་རྟེན་གྱི་ཁམས་དེ་ནི་འཁོར་བ་ལ་འཁྱམས་སོང་རེད། སྒྱུ་མའི་རྒྱ་ནི་མཐོང་ཞིང་རྨོངས། ཆོས་མེད་སོང་ཚར་དུས་ནི་ངེས་ཤེས་ཁྱོད་རང་མེད། ཨ་ནི་ངེས་ཤེས་ཟེར་ཡ་དེ་སྟོང་ཉིད་ཀྱི་ལྟ་བ་དེ་ང་རང་ཚོའི་རྒྱུད་ལ་མ་སྐྱེས་པ་ཡིན་དུས་ཙ་ནས། དེའི་སྟོང་ཉིད་ཀྱི་ལྟ་བ་དེ་མ་སྐྱེས་པ་ཡིན་དུས་ཙ་ནས། དེའི་སྟོང་ཉིད་ཀྱི་ལྟ་བ་དེ་མ་སྐྱེས་པའི་སྐབས། མ་སྐྱེས་པའི་དབང་གིས་ཨ་ནི་མ་རིག་པ་དེ་གཉེན་པོ་ཟིན་མ་ཐུབ་པ་ཡིན་དུས་ཙ་ནས། མ་རིག་པ་ལམ་ལ་སོང་ནས་ཨ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ལ་སྒྱུ་མའི་རྒྱ་ནི་མཐོང་ཞིང་རྨོངས་ཟེར། དེ་འདྲ་ཅིག་གསུངས་སོང་བ་རེད། གསུངས་འདུག་བ། འོ་དེ་འདྲ་ཡིན་དུས་ཙ་ནས་དེ་རྒྱབ་ལྗོངས་ཀྱི་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་སྐོར་དེ། དེ་ཚོའི་སྐོར་སྐད་ཆ་ཏོག་ཙམ་ཅིག་ང་ཚོས་བསམ་བློ་བཏང་ན་ཡག་པོ་ཡོད་རེད་དྲན་གྱི་འདུག་ད་དེའི་རྗེས་དེ་ནས་མར། ད་དེ་འདྲ་ཡིན་པ་ཡིན་ན་མི་ཤེས་པ་དེ། དེ་འདྲ་ཡིན་པ་ཡིན་ན་ད་ཤེས་པ་ཅིག་དགོས་འདུག་བ། ཤེས་པ་ཅིག་དགོས་དུས་ཙ་ནས་ཤེས་པ་དེ་ག་འདྲ་བྱས་ནས། ལམ་ག་འདྲ་ཅིག་ལ་བརྟེན་ནས་ཨ་ནི་ཤེས་པ་དེ་ང་རང་ཚོའི་རྒྱུད་ལ་ཡོང་གི་ཡོད་རེད། ཤེས་པ་ཟེར་ཡ་དེ་འདིའི་ནང་ནས་སྦྱོར་བཞིའི་ངེས་ཤེས་རིན་པོ་ཆེ་དེའི་ངེས་ཤེས་ཀྱི་ལྟ་བ། གནས་ལུགས་ཀྱི་སྟོང་པ་ཉིད་རྟོགས་བསྡད་ལས་ཀྱི་ཨ་ནི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་བདག་མེད་ཀྱི་རྩིས་ཟིན་བསྡད་ལས་དེའི་ལྟ་བ་དེ་ང་ཚོས་ག་འདྲ་བྱས་ནས་རྟོགས་ཀྱི་རེད་ཟེར་དུས་ཙ་ནས། དེ་ལམ་ལ་རྣམ་པ་གཉིས་སྒོ་ནས་འགྲོ་གི་ཡོད་རེད། དཔྱད་སྒོམ་གཅིག་དང་འཇོག་སྒོམ་གཉིས་ཡོད་རེད། ཡིན་པ་ཡིན་ནའི་དང་པོ་དེ་ལ་དཔྱད་སྒོམ་དེ་ཏོག་ཙམ་བསམ་བློ་མ་བཏང་བ་ཡིན་ན་འཇོག་སྒོམ་ལ་ལས་སླ་བོ་ཡོད་མ་རེད། འཇོག་སྒོམ་གྱི་ཡང་བདག་མེད་ཀྱི་ལྟ་བ་མི་ཤེས་པའི་གཉེན་པོར་འགྲོ་དཀའ་ལས་ཁག་པོ་རེད། དང་པོ་དཔྱད་ནས་ཧ་གོ་ནས་ཁྱོད་རང་གིས་གང་སྒོམ་རྒྱུ་གི་སྒོམ་དེ་དཔྱད་པས་གཏན་ལ་ཕབ་ནས། གཏན་ལ་ཕབ་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་གིས་ངེས་པ་རྙེད་ནས། དཔེར་ན་མི་གཅིག་ས་ཆ་གཞན་པ་ཅིག་ལ་འགྲོ་དགོས་ན་ཁྱོད་རང་གིས་དང་པོ་འགྲོ་སའི་ལམ་ཁ་དེ་ཡག་པོ་ཅིག་ཧ་གོ་དགོས་རེད་བ། འགྲོ་སའི་ལམ་ཁ་དེ་ཡག་པོ་ཅིག་ཧ་མ་གོ་ན་ཁྱོད་རང་ག་ཤེད་ལ་འགྲོ་གི་ཡིན་ཟེར་ན་ག་འདྲ་སེ་འགྲོ་གི་ཡིན་ཡ། ཁྱོད་རང་ལམ་ནོར་ལུག་གི་ཉེན་ཁ་འདུག་བ། དེ་འདྲ་ཡིན་པ་སོང་ཙང་གང་སྒོམ་རྒྱུ་གི་སྒོམ་དེ། ང་རང་ཚོ་འཇོག་སྒོམ་ཟེར་དེ་ལས་སླ་བོ་འདྲ་ཅིག་བཤད་ཀྱི་ཡོད་རེད་དེ། འཇོག་སྒོམ་མ་ཟེར་ལ་སྔོན་ན་གང་འཇོག་རྒྱུ་སྒོམ་དེ་དཔྱད་པས་གཏན་ལ་ཕབ་ནས། དཔྱད་པས་གཏན་ལ་ཕབ་ནས་ཧ་གོ་ནས། དཔེར་ན་མདའ་གཅིག་འཕེན་དགོས་ན་འབེན་དེ་དང་པོ་ག་བ་འདུག་མཐོང་དགོས་རེད་བ། འབེན་དེ་ཤར་ལྷོ་ནུབ་བྱང་ག་བ་ལ་འདུག་ཡག་པོ་ཅིག་གསལ་པོ་ཅིག་ཁྱོད་རང་གི་མིག་མ་འཁྲུལ་བ་ཞིག་ཏག་ཏག་ཧ་གོ་ནས་ངོས་ཟིན་ནས། དེ་འདྲ་ཅིག་ཧ་གོ་ཚར་དུས་ཨ་ནི་ཁྱོད་རང་གི་འབེན་དེ་ལ་འདུག་བསམ་པ་གི་ངེས་ཤེས་རྙེད་ནས། ཨ་ནི་གཞི་ནས་མེ་མདའ་ལག་པ་ལ་ཟིན་བཏང་ནས་ཨ་ནི་མདའ་འཕེན་དགོས་ར། དཔེ་དེ་ནང་བཞིན་ང་རང་ཚོ་གི་ལྟ་བ་གཏན་ལ་འབེབས་ཟེར་ཡ་དེ་དེ་ཟེར་གི་ཡོད་རེད། ལྟ་བ་གཏན་ལ་འབེབས་ཟེར་ཡ་དེ་དང་པོ་ལྟ་བ་ངོ་འཕྲོད་ནས་ཧ་གོ་ནས། ལྟ་བ་ངོ་འཕྲོད་ཧ་གོ། ཨ་ལས་ད་ངས་སྒོམ་ན་དངོས་གནས་སྒོམ་རྒྱུ་ས་རེད། སྒོམ་ཤེས་ས་རེད། རྒྱུ་མཚན་གང་ཡིན་ཟེར་ན། ངས་ཧ་གོ་སོང་བསམ་པ་ཅིག་གི་ཏིས་ཅིག་མ་སྒོམ་ལ་སྔོན་ལ་གང་སྒོམ་རྒྱུ་གི་སྒོམ་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད། དེ་ལ་དཔྱད་པ་ཟེར་གི་ཡོད་ར། དཔྱད་པ་བཏང་ན། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ང་རང་ཚོས་དང་པོ་ཐོས་པ་ཟེར། བར་དུ་བསམ་པ་ཟེར། ཐོས་བསམ་གཉིས་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ཡ་རྒྱུ་མཚན་དེར་ཐུག་བསྡད་ཡོད་རེད། མ་སྒོམ་ལ་སྔོན་ལ་ཐོས་པ་མང་པོ་བྱེད་དགོས་འདུག་བ། ཐོས་པས་ག་རེ་ཕན་གི་ཡོད་རེད། ཁྱོད་རང་ཧ་མ་གོ་བ་དེ་ཧ་གོ་བ་ལ་ཕན་གི་ཡོད་རེད་བ། སྔོན་མ་ཁྱོད་རང་གིས་གང་ཡང་ཤེས་ཀྱི་མེད་བ། ག་ཚད་ཐོས་ན་ཡང་བླ་མའི་མདུན་ནས་གདམས་ངག་དང་གསུང་ཆོས་དང་གཞུང་ལུགས་ཀྱི་དཔེ་ཆ་ལ་སོགས་པ་དེ་ཚོ་ག་ཚད་ཐོས་ཡོད་ན་ཡང་ཁྱོད་རང་གི་ཐེ་ཚོམ་དེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་ན་ཨ་ནི་རིམ་པས་བཞིན་དུ་ད་ཧ་གོ་འགྲོ་གི་རེད་བ། ད་ཐོས་པའི་ཤེས་རབ་ཟེར་ཡ་དེ་སྐྱེ་གི་ཡོད་རེད་བ། ཐོས་པའི་ཤེས་རབ། ཨ་ནི་ཐོས་པའི་ཤེས་རབ་དེ་སྐྱེ་ཡོང་དུས་ཙང་ནས་ཨ་ནི་སོ་སོས་བསམ་ནས་ཨ་ལས། ད་བླ་མས་དེ་འདྲ་ཅིག་གསུང་གི་འདུག་ད་ངས་བསམ་བློ་བཏང་ན་ཨ་འདྲ་ཅིག་རེད་བཞག་བསམ་པ། ཨ་ནི་ཁྱོད་རང་གིས་བསམ་དུས་ཙང་ནས་དེ་ལ་བསམ་པ་ཟེར་གི་ཡོད་རེད་བ། བླ་མས་གསུངས་བཞག་ལས་མདུན་ནས་ཁྱོད་རང་གིས་གོ་ཡ་དེ་ལ་ཐོས་པ་ཟེར། ཨ་ནི་བླ་མས་གསུངས་བཞག་པ་ཙམ་དེ་ལ་མ་བཞག་པ་བྱས་ནས་ཨ་ནི་ཁྱོད་རང་གིས་ཨོ་བླ་མས་དེ་འདྲ་གསུང་གི་འདུག་དཔེ་ཆ་ནང་ལ་དེ་འདྲ་བཤད་འདུག་ད་ངས་ག་འདྲ་རེད་འདུག་ང་རང་ལྟ་གི་ཡིན་ཟེར། ཁྱོད་རང་གི་རིག་པ་བེད་སྤྱོད་བཏང་ནས་འདི་ན་མར་བསྡད་ནས་ཨ་ནི་སྒོམ་བརྒྱབ་ནས་ཁྱོད་རང་གི་བསམ་བློ་བཏང་ནས་དཔྱད་པ་བཏང་དུས་ཙང་ནས་བླ་མས་གསུང་རྒྱུ་དེ་དང་དཔེ་ཆ་ནང་ན་ཡོད་རྒྱུ་དོན་དེ་དང་ཁྱོད་རང་གི་བསམ་བློ་བཏང་རྒྱུ་དེ་གསུམ་ཏག་ཏག་འགྲིག་གི་འདུག་ག་མི་འདུག་ཨོ་དེ་འདྲ་ཟེར་རྒྱུ་དེ་ལ་ཨ་ནི་བསམ་པ་ཟེར་གི་རེད་བ། བསམ་ཟེར་དུས་ཙང་ནས། ཨ་ནི་དེ་བསམ་པ་དེ་བསམ་བྱུང་གི་ད་ག་རེ་བསམ་པའི་ངོ་བོ་དེ་བསམ་བྱུང་གི་སྒོམ་གི་ཐོག་ལ་ཚུར་སླེབས་ཀྱི་ཡོད་རེད། ཨ་ནི་ག་ལེ་བསམ་དུས་ཙང་ནས་ཨ་ནི་དེ་སྒོམ་བྱུང་གི་ངོ་བོ་ལ་ཆགས་འགྲོ་གི། བསམ་པ་དེ་སྒོམ་བྱུང་གི་ངོ་བོ་ལ་ཡར་འཕུར་ཡོང་དུས་ཙང་ནས་ཨ་ནི་སྒོམ་ཟེར་ཡ་དེ་ཡང་གཞན་པ་གང་ཡང་མ་རེད། རེད་བ། དེ་གསུངས་ཡོད་རེད། བསྒོམས་པ་མ་ཡིན་གོམས་པ་ཡིན། གོམས་པ་ཀློང་དུ་ཚུད་པ་ཡིན་གསུངས་ཡོད་རེད། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། གོམས་སོང་བ་ཡིན་ན་ཨ་ནི་ལས་ཀ་ག་རེ་ཆོས་དང་འཇིག་རྟེན་ལས་ཀ་ག་རེ་ཡིན་ན་ཡང་ལས་སླ་བོ་ཆགས་འགྲོ་གི་ཡོད་རེད། གོམས་ཟེར་ཡ་དེ་ལ་སྒོམ་ཟེར་གི་འདུག་བ། དཔེར་ན་ང་རང་ཚོ་སེམས་དེ་ལྷ་སྐུ་དང་ད་འདྲ་མི་འདྲ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་ལ་ང་རང་ཚོའི་སེམས་དེ་ཕར་འདྲིས་ནས་དེའི་ཕྱོགས་ལ་ཕར་བཏང་ནས་ཉི་མ་རེ་རེ་བཞིན་དུ་བཟང་པོའི་ཕྱོགས་ལ་ཡར་གོམས་ནས་དེ་ལ་འདྲིས་ནས་ཉི་མ་རེ་རེ་བཞིན་དུ་དེའི་ཕྱོགས་ངོ་བོ་ལ་ཕར་འགྱུར་ནས་དེ་འདྲ་ཅིག་ཟེར་བསྡད་ཡ་དེ་ལ་སྒོམ་ཟེར་གི་འདུག་བ། འོ་དེ་འདྲ་ཆགས་དེ་དེ་ད་ང་ཚོས་དང་པོ་ཅིག་དཔྱད་སྒོམ་འདྲ་ཅིག་བསམ་བློ་བཏང་། དཔྱད་སྒོམ་དེ་གིས་ག་རེ་ཕན་གི་ཡོད་ཟེར་དུས་ཙང་ནས་ཁྱོད་རང་གི་འཇོག་སྒོམ་དེ་མ་ནོར་བ་ཅིག་ཧ་གོ་ཡ། དཔྱད་སྒོམ་ཟེར་ཡ་དེ་གིས་ཁྱོད་རང་གི་སྒོམ་དེ་ནུས་པ་ཆེ་ཡ་ཡོང་གི་ཡོད་རེད་ལ། དཔྱད་པ་སྐབས་སུ་ད་མ་འཇོག་ལ་སྔོན་ན་གང་འཇོག་སྒོམ་གྱི་སྒོམ་གྱི་ཆོས་དེ་དཔྱད་པས། ད་ཞུ་དག་འདྲ་ལ་མ་སོང་ན་མཐའ་གཅིག་ཐོག་ཏུ་དཔྱད་ཟེར་ཡ་དེ། ད་དངོས་གནས་དེ་ག་རང་རེད་ཀྱ། ད་ངས་སྒོམ་ན་ཏག་ཏག་འགྲིག་ས་རེད་བསམ་པ་ཅིག་གི། དེ་འདྲ་ཅིག་ཐག་ཆོད་ནས་སྐབས་སུ་ཨ་ནི་ཁྱོད་རང་ལ་དཔེ་མ་སྲིད་ཡིད་ཚིམ་པོ་འདྲ་ལ་མ་སོང་ན། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེའི་རྗེས་དེ་ནས་ཨ་ནི་འཇོག་སྒོམ་ཟེར་ནས་ད། འཇོག་སྒོམ་ཟེར་ཡ་དེ་ད་གིན་དཔྱད་བཞག་རྒྱུ་གི་དོན་དེ། སྟོང་པ་ཉིད་ཡིན་ན་ཡང་འདྲ། བྱང་ཆུབ་ཀྱི་སེམས་ཡིན་ན་ཡང་འདྲ། ཨ་ནི་དེ་ག་ནང་བཞིན་ཅིག་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ། བླ་མ་ལ་དད་པ་དང་མོས་གུས་དང་ཡིད་ཆེས་ལ་སོགས་པ་དེ་ཚོའི་སྐོར་ག་རེ་ཡིན་ན་ཡང་། ཚང་མ་དེ་དཔྱད་པ་གི་དང་པོ་འགྲོ་དགོས་འདུག་བ། དཔྱད་པའི་སྟེང་ནས་ཕབ་དུས་ཙང་ནས་གཞུང་པ་དེ་དཔྱད་པ་སྟེང་ནས་ཕབ་ཚར་རྒྱུ་དེ་ཨ་ནི་སེམས་ཀྱི་ངོ་བོ་ལ་མར་བཞག་ལས་སྐབས་སུ་ཨ་ནི་དཔྱད་པ་ནང་བཞིན་ཞིག་སྔོན་མ་དཔྱད་བསྡད་པ་ནང་བཞིན་མི་གཟིགས་ནས་ཨ་ནི་ཁོ་དཔྱད་པ་དེ་ཕར་བཞག་ནས་ཨ་ནི་དཔྱད་པ་མ་བཏང་བ་བྱས་ནས་འཇོག་སྒོམ་གྱི་སྐབས་སུ་ཨ་ནི་དེའི་ངང་ལ་བཞག་དགོས་རེད་ཟེར་གྱི་ཡོད་རེད། འཇོག་སྒོམ་གྱི་སྐབས་སུ་དཔྱད་པ་བཏང་བསྡད་པ་ཡིན་ན་ཡང་སེམས་དེ་འཁྲུག་འགྲོ་གི་རེད་བ། སྒོམ་ངོ་མ་གི་སྐབས་སུ་འཇོག་སྒོམ་ཁོ་རང་གི་ཐོག་ལ་བབས་དགོས་ཡོད་རེད། འཇོག་སྒོམ་མ་ཟེར་ལ་སྔོན་ལ་དཔྱད་པ་བཏང་ནས་བརྟག་དཔྱད་ཟེར་ནས་ཟེར་བ་ཡིན་ན་ཨ་ནི་ཁྱོད་རང་འཇོག་སྒོམ་དེ་ལ་ནོར་འཁྲུལ་མེད་ལེ། ཕན་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དང་པོ་དཔྱད་པ་སྔོན་དུ་བཏང་། དཔྱད་པས་བརྟག་དཔྱད་ཟེར་ནས་དཔྱད་སྒོམ། ཐུན་གཅིག་ཟེར་གཉིས་ཟེར་དེ་འདྲ་ཟེར། ཨ་ནི་འཇོག་སྒོམ་གྱི་སྐབས་སུ་ཐུན་གཅིག་ཟེར་ཟེར། དཔེར་ན་བརྒྱ་ཆ་ནང་ནས་འདྲ་ལ་མ་སོང་ན་ལས་དང་པོ་པ་སྐབས་སུ་དང་པོ་དཔྱད་པ་སྔོན་དུ་བཏང་ནས་དཔྱད་སྒོམ་དེ་བརྒྱ་ཆ་70་ཟེར་ཟེར། ཨ་ནི་འཇོག་སྒོམ་དེ་བརྒྱ་ཆ་30་ཟེར་ཟེར། ཨ་ནི་ག་ལེ་ག་ལེ་དེ་དཔྱད་པ་དེ་ཉུང་དུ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 ་མཐར་ཐུག་དཔྱད་པ་ཡོངས་སུ་རྫོགས་པ་ཚང་མ་དེ་ཨ་ནི་ཆུ་ནང་རྒྱ་མཚོའི་ནང་ནས་འདྲེས་པ་ནང་བཞིན་དཔྱད་པ་རྩ་ནས་མི་དགོས་ལ་བྱས་ནས་ཨ་ནི་འཇོག་སྒོམ་ངང་ལ་ཚུར་སླེབས་ཐུབ་པ་ཅིག་ཡང་མཚམས་མཚམས་ལ་དཔྱད་འཇོག་གཉིས་ཀ་ཁོ་རང་མཉམ་བཞག་གི་སྐབས་སུ་དཔྱད་འཇོག་གཉིས་ཀ་རེས་མོས་རེས་མོས་བྱས་ནས་འགྲོ་དགོས་ཡ་དེ་འདྲ་ཡོད་རེད། འོ་དེ་འདྲ་ཟེར། ད་དེ་དཔེ་གལ་ཆེན་པོ་ཅིག་ང་རང་ངོས་ནས་མཐོང་གི་འདུག་རེད་བ། དེ་འདྲ་ཡིན་དུས་རྩ་ནས་ད་འདིའི་ནང་ནས་ངས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་རྩ་ནས། ད་འཁོར་བ་ལ་འཆིང་བྱེད་ཀྱི་རྒྱུ་དེ་ག་རེ་རེད་ཟེར་དུས་རྩ་ནས་མ་རིག་པ་རེད། དེའི་མ་རིག་པའི་གཉེན་པོ་ལ་ག་རེ་བསྟེན་དགོས་ཡོད་རེད་ཟེར་དུས་རྩ་ནས་ཨ་ནི་ད་ག་རེ་ཟེར་དགོས་རེད། བདག་མེད་ཀྱི་ལྟ་བ། བདག་མེད་པའི་ལྟ་བ། ཨ་ནི་འདིའི་ནང་ནས་ངེས་ཤེས། སྦྱོར་བཞིའི་ངེས་ཤེས་རིན་པོ་ཆེ་གསུངས་འདུག་བ། འོ་དེ་རྙེད་དགོས་ཡོད་རེད་གསུངས་པ་རེད། ད་དེ་མ་རྙེད་པ་ཡིན་ན་ང་རང་ཚོས་རང་གི་རྒྱུད་ལ་ཉོན་མོངས་འདོད་ཆགས་ཞེ་སྡང་མང་པོ་ཅིག་ཚུར་སྤུངས། དེ་བདག་པོ་བརྒྱབ། ཨ་ནི་ཁྱོད་རང་གི་ལུས་ཀྱི་འདྲ་མི་འདྲ་འོ་ད་ངའི་ཉོན་མོངས་འདི་ཞི་ཤོག་འདོད་ཆགས་ཞི་ཤོག་གཏི་མུག་ཞི་ཤོག་ཟེར། ལུས་ངག་གི་ས་ག་ཚད་ཚར་སྐྱབས་འགྲོ་དང་སྒྲོལ་མ་དང་ད་ཁ་འདོན་དགེ་སྦྱོར་ག་ཚད་ཟེར་བསྡད་པ་ཡིན་ན་ཡང་དེ་གཉེན་པོ་དེ་ཁྱོད་རང་དེ་བདག་འཛིན་དེ་ལ་གནོད་ཐུབ་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད་ད། དེ་གསུངས་འདུག་བ། བྱམས་སོགས་རྨོངས་དང་འགལ་མེད་ཟེར། ཤིན་ཏུ་ནུས་པ་ཚར་གཅོད་མིན་གསུངས། ནི་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོའི་ལྐོག་གི་རྨོངས་པ་དེ་ལ་འགལ་བ་འགྲོ་ཐུབ་ཀྱི་ཡོད་མ་རེད། གནོད་ཐུབ་ཀྱི་ཡོད་མ་རེད། ཁྱོད་རང་གི་བྱམས་པ་སྒོམ་སྙིང་རྗེ་སྒོམ་དེ་འདྲ་བྱས་བསྡད་པ་ཡིན་ན་ཡང་མ་རིག་པ་དེ་ལ་དངོས་སུ་དངོས་འགལ་གྱི་གཉེན་པོ་ལ་འགྲོ་ཐུབ་ཀྱི་མི་འདུག་བ། ཨ་ནི་ཁ་གི་ཁ་འདོན་འདོན་པ་དང་ལུས་ཀྱི་ས་མཆོད་སྐོར་སྐྱོད་དེ་བཤད་མ་དགོས་པ་རེད་ཨ་ཅང་ཅང་། དེ་ལས་ཀྱང་ཁོ་རང་སེམས་ཁོ་རང་གི་ནང་ནས་འཛིན་སྟངས་ཕྱིན་ཅི་ལོག་པ་ཅིག་ཡིན་དུས་རྩ་ནས་དེ་ལ་འཛིན་སྟངས་ཕྱིན་ཅི་མ་ལོག་པ་ལྟ་བ་ཡང་དག་པ་ཅིག་ཁོ་རང་རྙེད་ཡ་དེ་གལ་ཆེན་པོ་རེད། དེ་རྙེད་དགོས་པ་ཡིན་ན་ཨ་ནི་བསམ་བློ་བཏང་དགོས་ད། བསམ་བློ་བཏང་ནས་དཔྱད་པ་བྱེད་དགོས་འདུག་བ། ད་ང་ཟེར་ཡ་དེ་ག་འདྲ་ཞིག་ནས་སླེབས་ཡ་དང་པོ། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱིས་དང་པོ་ང་རང་ཚོ་ལ་ང་ཡོད་མ་རེད་གསུངས་ཡོད་རེད། གསུངས་འདུག་བ། དང་པོ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱས་པས། ཟོ་ཆུན་འཁྱུད་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་ཆུ་ཁམས་དེ་ལ་འདུད་ཟེར། དང་པོ་ང་ཟེར་ང་རང་ཚོ་ལ་གཅིག་ཆགས། ང་རང་ལ་ཆགས། ང་རང་ལ་ཆགས་པའི་དབང་གིས་ཨ་ནི་རིམ་པས་བཞིན་དུ་གཞན་ཟེར་ཡ་ཅིག་ཕར་ཕྱོགས་ལ་ཨ་ནི་རང་བཞིན་གྱིས་ཁོ་རང་སླེབས་ཀྱི་འདུག་བ། ང་ཟེར་ཡ་དེ་ཚུར་ཕྱོགས་ལ་ཡོད་དུས་རྩ་ནས་ཨ་ནི་གཞན་ཟེར་ཡ་ཞིག་ཕར་ཕྱོགས་ལ་སླེབས་ནས་ཁོ་ལྟོས་ས་ལྟོས་འཇོག་གི་དབང་གིས་ཡོང་གི་ཡོད་རེད། དང་པོ་ང་མེད་ན་གཞན་ཡོང་གི་མ་རེད་བ། གཞན་ཡོད་ཐབས་ཡོད་མ་རེད་བ། དཔེར་ན་ཉིན་མོ་མེད་ན་མཚན་མོ་ཡོད་མ་རེད་བ། ཕ་རོལ་གྱི་རི་དེ་མེད་ན་ཚུར་རོལ་གྱི་རི་དེ་ཡོད་མ་རེད་བ། རིང་པོ་མེད་ན་ཐུང་ཐུང་ཡོད་མ་རེད་བ། ཨོ་དཔེ་དེ་ནང་བཞིན་ཁོ་རང་ལྟོས་ས་ལྟོས་འཇོག་གི་དབང་གིས་དང་པོ་ང་ཟེར་ཡ་ཅིག་ང་མེད་པ་ལ་ང་རེད་ཟེར། ད་ལྟ་ང་རང་ཚོའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ། འདི་ཁུར་ཁུར་བ་འདི་ལ་ཨེ་ནི་མ་བརྟགས་མ་དཔྱད་པའི་དབང་གིས་འཁྲུལ་པས་བསླད་ནས་འདི་ང་རེད་ཟེར། ཁ་ཤས་ཅིག་གིས་ང་ཟེར་ཡ་དེ་ཕུང་པོ་གི་སྲིབ་ལ་ཡོད་བསྡད་པ་འདྲ་ཅིག་ཁ་ཤས་ཀྱིས་ཕུང་པོ་གི་ནང་ལོགས་ལ་ཡོད། ད་གྲུབ་མཐའ་མ་འདྲ་བ་དབང་གིས། ད་ང་རང་ཚོའི་མང་པོ་ཅིག་གི་ཕུང་པོ་ལ་བདག་གཅིག་ཏུ་འབྲེལ་བ་ཡོད་དེ། དཔེར་ན་མི་གཅིག་གིས་ཁྱོད་རང་གཟུགས་པོ་ལ་གཅིག་གཞུས་འོང་བ་ཡིན་ན། ང་དེ་དེའི་སྐབས་སུ་གཅིག་གཟུགས་པོ་གི་སྲིབ་ཏུ་ཞིག་དེ་ལ་གཟུགས་པོ་གི་གཅིག་འཁྲིས་དེ་ཞིག་ལ་ཡོད་བསྡད་པ་འདྲ་ཅིག་གཟུགས་པོ་གི་ནང་ལོགས་དེ་ལ། མི་གཅིག་གིས་ཁྱོད་རང་ལ་མ་རབས་པ་ཅིག་སྨད་བཤད་འདྲ་ཅིག་ཟེར་ནས་དོགས་ཆགས་ཅིག་ལབ་ན། དེའི་སྐབས་སུ་ཁྱོད་རང་སེམས་པ་སྐྱོ་འོང་བ་ཡིན་ན། དེའི་སྐབས་སུ་ང་ཟེར་ཡ་དེ་སེམས་ཀྱི་གསེང་དེ་ནས་སེམས་ཀྱི་འཁྲིས་དེ་ཞིག་ལ་ཡོད་བསྡད་པ་འདྲ་ཅིག་ད་དོན་ངོ་མ་ལ་ང་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་ད། ང་རང་ཚོ་ཐག་པ་ཁྲ་ཁྲ་ལ་སྦྲུལ་དུ་སྣང་བ་ནང་བཞིན། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། དེ་ཕུང་པོ་ལྔ་གི་ཁུར་ཁུར་བསྡད་ལས་ཀའི་ལས་ཉོན་གྱི་གཞན་དབང་དུ་གྱུར་བསྡད་ལས་ད་ལྟའི་གཟུགས་ཕུང་། ང་རང་ཚོ་འདི་སྣང་བསྡད་པ། ཤེས་བསྡད་པ། ཉན་བསྡད་པ། མིག་གིས་མཐོང་བསྡད་ཡ། དེའི་གི་གཟུགས་བརྙན་ཙམ་ལ་ནི་ང་རང་ཚོ་གི་ང་སྣང་བསྡད་ཡོད་ར། ང་ཟེར་ཡ་དེ། ད་དེ་ལ་མིང་བཏགས་ཀྱི་ཡོད་རེད། བཀྲ་ཤིས། སྒྲོལ་མ། དོན་གྲུབ་ཟེར་ཡིན་དུས་ཙ་ནས། མིང་བཏགས་ས་གཞི་ཁོ་རང་མ་གྲུབ་པ་ལ་མིང་གཅིག་བཏགས། ཨ་ནི་མིང་དེ་ལ་ཧ་ཅང་ཨ་ནི་ད་དེ་འདྲ་རྐྱང་རྐྱང་ཟེར་ནས། ད་དེ་ང་དེ་རྗེས་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་དུས་ཙ་ནས་ཨ་ནི་ངར་འཛིན་གྱི་ལྟ་བ་དེ། ད་ང་ཡག་པོ་ཡོང་དགོས་བསམ་པ་ཅིག་དེ་རྗེས་ལ་དེ་ཡོང་གི་འདུག་བ། ང་ཙམ་ནས་འོང་ན་དེ་ལ་གནོད་ཡོང་ཡ་ཟེར་མི་འདུག་བ། ད་ང་གི་རྗེས་དེ་ནས་ཨ་ནི་ངར་འཛིན་གྱི་ལྟ་བ། ད་ང་ཡག་པོ་ཞེ་པོ་ཅིག་ཡོང་དགོས། ང་ལས་ལྷག་བསམ་པ་ཅིག་ཨ་ནི་གཟུགས་པོ་ལ་དུག་སྦྲང་ཅིག་གིས་སོ་བརྒྱབ་ན་ཡང་རྩ་ནས་ཟུག་མ་ཐུབ་པ་ཅིག་ཨ་ནི་དེའི་དབང་གིས་རང་གཅེས་འཛིན་གྱི་བློ་དེ་གིས་ཨ་ནི་ད་དཔེ་མ་སྲིད་ནོར་འཁྲུལ་ཆེན་པོ་ད་དེ་འདྲ་བཟོ་གི་ཡོད་རེད། རང་གཅེས་པར་འཛིན་པའི་བློ་དེ་གིས་ང་ཡག་པོ་ཅིག་ཡོང་དགོས། གཞན་ལ་ག་རེ་ཡིན་ན་འགྲིག་གི། ཨ་ནི་ང་གི་ཆེད་དུ་ཨ་ནི་གཞན་ལ་བརྙས་བཅོས་བྱེད། མཐོང་ཆུང་བྱེད། མ་རབས་བྱེད། ཨ་ནི་མི་དགེ་བ་ཚང་མ་དེ་ང་གི་རྒྱུ་ལ་བརྟེན་ནས་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ཡོངས་སུ་རྫོགས་པ་ཚང་མ་དེ་དེ་ནས་ནོར་འགྲོ་གི་ཡོད་ར། ད་དེ་ལ་རིམ་པས་བཞིན་དུ་བསམ་བློ་བཏང་དུས་ཙ་ནས་ང་ག་བ་ལ་འདུག་ད་རིམ་པས་བཞིན་དུ་ཚུར་བརྟག་དཔྱད་བྱེད་དུས་ང་ཟེར་ཡ་དེ་ག་བ་ལ་འདུག་ཟེར་བརྟག་དཔྱད་བྱས་ན། ཕུང་པོ་གི་གསེབ་ལ་འདུག་ག་དང་པོ་གཟུགས་པོ་འདིའི་ཕྱི་ལ་འདུག་ག་ནང་ལ་འདུག་ག་ཨ་ནི་ཕུང་པོ་ལྔ་གི་ནང་ནས་ད་ག་བ་ལ་འདུག་ཚང་མ་བརྟག་ཞིབ་བྱས་ནས་འདུག་ཟེར་བརྟག་དཔྱད་བྱས་པ་ཡིན་ན། ཨ་ནི་རྙེད་ཡ་ཡོད་མ་རེད་ད། མ་རྙེད་པ་ཡིན་དུས་ཙ་ནས་དེ་མ་རྙེད་པ་དེ་གིས་ད་དུང་ག་རེ་ཟེར་དགོས་རེད། ང་རང་ཚོས་བརྟགས་པའི་དངོས་ལ་མ་རེག་པ་དེ་དངོས་མེད་འཛིན་མ་ཡིན་གསུངས་པ་ནང་བཞིན། ང་རང་ཚོ་བརྟག་དཔྱད་མ་བྱས་པ་ཡིན་ན། བརྟག་དཔྱད་བྱས་ནས་བཏགས་དོན་བཙལ་ནས་འདྲ་སེ་རྙེད་ཡོང་བ་རྙེད་ཡོང་བའི་རྗེས་ཤུལ་དེ་ནི་ད་གང་མ་རྙེད་པ་དེའི་ཐོག་ལ་བཞག་ནས་ནི་དེ་སྒོམ་གྱི་ཐོག་ལ་བཞག་ནས་སྒོམ་དགོས་ཡོད་རེད་བ། ང་རང་ཚོས་དགག་བྱ་ངོས་འཛིན་ཟེར་གྱི་ཡོད་རེད། དགག་བྱ་ངོས་འཛིན་ནས་དགག་བྱ་དེ་མ་ཁེགས་པ་ཡིན་ན། སྟོང་ཉིད་ཀྱི་ལྟ་བ་རྟོགས་པ་རྒྱུད་ལ་སྐྱེ་དཀའ་ལས་ཁག་པོ་ཆགས་དེ། རྒྱུ་མཚན་དེ་ལ་བརྟེན་ནས་དཔྱད་སྒོམ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་བྱས་ནས་ད་རིམ་པས་བཞིན་དུ་དེ་འདྲ་ཡ་དེ་འདྲ་བྱས་ནས་བསམ་བློ་བཏང་ནས་དེའི་ཕྱོགས་ལ་ཡང་ནས་ཡང་ལ་བསམ་བློ་བཏང་བསྡད་པ་ཡིན་ན། ཨ་ནི་དེའི་སྐབས་སུ་བདག་འཛིན་དེ་ལ་ཏན་ཏན་མ་རིག་པ་ཟེར་ཡ་དེ་ལ་ད་གནོད་ཀྱི་ཡོད་རེད་ཟེར། དེའི་སྐབས་སུ། ད་ང་རང་ཚོ་འདྲ་ཡིན་ན་ཅིག་ད་ཅ་ལག་ཅིག་བཙལ་དགོས་པ་ཡིན་ན་ཅ་ལག་དེ་དཔེ་རྙེད་དཀའ་ས་དེ་སྦུག་འདྲ་ཅིག་ལ་བཞག་བཞག་ན། ད་ཅ་ལག་དེ་མང་པོ་བཏོན་ནས་ག་ས་ག་ནས་བཙལ་ནས་དཀའ་ལས་མང་པོ་རྒྱག་དགོས་ར། དཔེ་དེ་ནང་བཞིན་ང་རང་ཚོ་མ་རིག་པ་ཟེར་ཡ་དེ་སེམས་ཀྱི་སྦུག་གི་སྦུག་གི་སྦུག་གི་ནང་ན་ཉར་བསྡད་རེད་ད། རེད་བ། དེ་ཡིན་དུས་ཙང་ནས་དེ་ལ་ཏོག་ཙམ་དཀའ་ལས་བརྒྱབ་ནས་དེ་ལ་ཡང་ནས་ཡང་ལ་བསམ་བློ་བཏང་དེ་འདྲ་ཟེར་མ་ཟེར་བ་ཡིན་ན། མ་རིག་པ་དེ་ཕྱི་ལ་སྤུད་ཡ་ལ་དཔེ་དཀའ་ལས་ཡོད་རེད་ད། ཁོ་སེམས་ཀྱི་གཏིང་ནས་དཔེ་སྐྱིད་པོ་ཟེར་ན་ཁོ་རང་རྒྱལ་པོ་ནང་བཞིན་ཟེར་བསྡད་ཡོད་རེད། ཁོ་རང་གི་གཡོག་པོ་དེ་ལ་ག་རེ་ཡོད་རེད། ཁོ་རང་གི་གཡོག་པོ་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཉོན་མོངས་དུག་ལྔ་དེ་ཁོ་རང་གི་གཡོག་པོ་ལྔ་དཔོན་པོ་ལྔ་འདྲ་ཟེར་ནས་ཉར་ཡོད་རེད་ད། ད་དེའི་རྗེས་སུ་ང་ཚོ་འབྲང་གི་ཡོད་རེད། ཁོ་རང་རྒྱལ་པོ་དེ་མ་རིག་པ་དེ་ཁོ་སེམས་ཀྱི་གཏིང་དེ་ནས་སེམས་ཀྱི་གཏིང་དེ་ནས་མར་སྦུག་སྦུག་སྦུག་དེ་ནས། ད་ང་ཚོས་དེ་དགྲ་ཡིན་ལ་མཐོང་གི་ཡོད་མ་རེད་བ། ང་ཚོས་ཅིག་ཏོག་ཙམ་ཅིག་ག་ཚད་ལ་གནོད་ཀྱི་ཡོད་ན་གཡོག་པོ་ལྔ་དེ་ལ་ཏོག་ཙམ་གནོད་ཀྱི་ཡོད་ན། གཡོག་པོ་ལྔ་ཟེར་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ལྔ་ལ་མཚམས་མཚམས་ལ་ང་ཚོས་ཆོས་བྱེད་དུས་སྐབས་སུ་དེ་ལ་ཏོག་ཙམ་གནོད་ཐུབ་ཀྱི་ཡོད་ན་མིན་ན། མ་རིག་པ་དེ་ལ་ང་ཚོས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། བདག་ཏུ་འཛིན་པ་དེ་ལ་སྲུང་སྐྱོབ་བྱེད་ཀྱི་འདུག་བ། ང་ཚོས་ཡག་པོ་ཅིག་བསམ་བློ་བཏང་བ་ནི་བདག་འཛིན་ཟེར་ཡ་དེ་ལ། མི་གཅིག་གིས་ཁྱོད་རང་ལ་མ་རབས་ཅིག་ལབ་པ་ཡིན་ན། ཁྱོད་རང་ལམ་སང་རླུང་ལངས་འགྲོ་གི་ཡོད་རེད་ད། ང་ལ་ག་རེ་བྱས་ཁོས་མ་རབས་ལབ་རེད་ཟེར། སྐབས་དེ་དུས་མ་རིག་པ་ཁོ་རང་ད་སེམས་ཀྱི་ཕུགས་ནས་སེམས་ཀྱི་གཏིང་ནས་གད་མོ་ལངས་ནས་བསྡད་དེ་རེད། ཨ་ལས་ད་དེ་རིང་ང་ལ་ཁེ་བཟང་ཐོབ་ས་རེད་ད། ད་ངས་ཁོ་བེད་སྤྱོད་ཡག་ཐག་ཆོད་བཏང་རྒྱུ་རྙེད་ས་རེད་ཟེར་ནས་ཁོ་མ་རིག་པ་དེ་གད་མོ་ཚག་ཚག་ཞིག་ནང་བསྡད་དེ་རེད་ད། མི་གཅིག་གིས་མ་རབས་ཅིག་ལབ་ན་ཁྱོད་རང་ལམ་སང་ཁོང་ཁྲོ་ཟ། ཨ་ནི་ཕར་ཕྱོགས་དེ་ལ་ཁྱེད་རང་གཉིས་འཁྲུག་པ་ཤོར་དུས་ཙ་ནས་ད་ཁོ་རང་གི་དགོས་དོན་ངོ་མ་དེ་དེ་ཉིན་མོ་འགྲུབ་ཚར་རེད་ད། ཁོ་རང་ལ་དེ་དགོས་ཡོད་རེད་ད། ཨོ་དེ་འདྲ་ཡིན་དུས་ཙ་ནས་ཨ་ནི་ཁ་ཕྱི་བལྟས་མ་བྱས་པ་བྱས་ནས་ཁ་ནང་དུ་བསྟན་འདུག་ནས་ཨ་ནི་མ་རིག་པ་ལ་ཁ་གཏད་བཅག་ནས་གཉེན་པོ་ཨ་ནི་བདག་མེད་ཀྱི་ལྟ་བ་ད་ལྟ་དེ་ནང་བཞིན་ཨ་ནི་སྒོམ་རྒྱུ་དེ་གལ་ཆེན་པོ་རེད་ཞེས་དེ་གཙོ་བོ་དེ་དེ་རེད་ཞེས་ད། ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། ད་རྟེན་འབྲེལ་དེ་ཚོའི་སྐོར་ལ། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཚོའི་སྐོར་ལ་ཡང་ནས་ཡང་ནས་བསམ་བློ་བཏང་ནས། འོ་དེ་འདྲ་བྱས་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་མ་རིག་པ་དེ་ལ་གནོད་ཀྱི་ཡོད་རེད། ད་དེ་ཡང་མང་སོང་བ་ཡིན་ན་སྒྲ་སྒམ་དེ་མཚམས་མཚམས་ལ་འགྲོ་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་ཙ་ནས་གཅིག་བྱས་ན་ངས་ཕལ་ཆེར་དེ་ལ་བཞག་དགོས་མེད་འགྲོ་དྲན་གྱི་འདུག་ད་དེའི་གཞུག་གུ་དེ་ནས་འཇོག་སྒོམ་སྐོར་སྐད་ཆ་ཚིག་གཉིས་ཙམ་ཅིག་བཤད་ཀྱི་ཡིན་རེད་བ། དེ་འདྲ་ཅིག་བྱས་ཆ་ལས་རྗེས་ལ་ཨ་ནི་འཇོག་སྒོམ་གྱི་ཐོག་ལ་བཞག་ན་ཡག་པོ་ཡོད་རེད། ལྟ་བ་དངོས་གནས་ངོ་འཕྲོད་ནས། བཏགས་དོན་བཙལ་ནས་མ་རྙེད་པའི་སྙིང་པོ་དེ་ལ་གང་ཡང་མ་རྙེད་པ་དེའི་སྐབས་སུ་སྟོང་རྐྱང་མེད་དགག་ཙམ་གྱི་ངོ་བོ་ལ་སྟོང་སང་ངེ་འདྲ་ཞིག་བཞག་ནས། བཞག་ནས་སྐབས་སུ་དེའི་སྐབས་སུ་ཨ་ནི་འཇོག་སྒོམ་ཟེར་ནས། ད་སྟོང་པ་ངོ་འཕྲོད་ཀྱི་རེད་བ། ངོ་འཕྲོད་དེ་དེའི་ངང་ལ་ཨ་ནི་འཇོག་སྒོམ་ཟེར་ནས་ནི་དེའི་ངང་ལ་རྒྱུན་སྐྱོང་ནས་དེ་མུ་མཐུད་དུ་ཨ་ནི་སྒོམ་སྐད་ཐེངས་དང་པོ་འདྲ་ལ་མ་སོང་ན་ནི་དེ་ཟེར། བཞག་དགོས་རེད། ད་ལམ་ཁ་གཅིག་དེ་རེད། ལམ་ཁ་གཅིག་ག་འདྲ་ཡོད་རེད་ཟེར་དུས་ཙ་ནས་ང་ཚོ་བཀའ་བརྒྱུད་དང་རྙིང་མ་དེ་ཚོའི་ཕྱོགས་ནས་ཡང་བླ་མ་དཔེ་རྩ་ཆེན་པོ་དེ་འདྲ། ད་ལྟ་ང་ཚོའི་ཏེ་ལོ་པ་ནས་ནཱ་རོ། ནཱ་རོ་ནས་མར་པ། མར་པ་ནས་མི་ལ། མི་ལ་ནས་ཨ་ནི་དྭགས་པོ་ཟླ་འོད་གཞོན་ནུ། དྭགས་པོ་ཟླ་འོད་གཞོན་ནུ་ནས་ཨ་ནི་ ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ་རིམ་པས་བཞིན་དུ་ཁོང་རྣམ་པའི་ངོ་སྤྲོད་སྟངས་དེ། བླ་མ་ཁོ་རང་གི་ཐུགས་རྗེ་བྱིན་རླབས་ཁོ་ན་ལ་བརྟེན་ནས་སློབ་མ་སྣོད་དང་ལྡན་པ་གཅིག་ལ་ཨ་ནི་བླ་མ་གི་ཐུགས་རྒྱུད་ཀྱི་རྟོགས་པ་དེ་ཨ་ནི་ངོ་སྤྲད་ནས་མར་འཇོག་སྒོམ་གྱི་ཐོག་ནས། དཔེར་ན་ད་ལྟ་ཁྱོད་རང་གི་སེམས་ཀྱི་ཤེས་པ་ག་རེ་བསམ་ཁོང་ན་དེའི་ཐོག་ལ་བླ་མ་དེ་གིས་ཨ་ནི་དེ་འདྲ་དེ་འདྲ་ཅིག་སྒོམ། དེ་འདྲ་དེ་འདྲ་ཅིག་སྒོམ་ཟེར་དུས་ཙ་ནས་དེ་ག་རང་ལ་ཨ་ནི་སྒོམ་ནས་ཨ་ནི་མཐར་ཐུག་གི་ལྟ་བ་དེ་དེའི་ནང་ནས། ད་དེ་ཉེ་ལམ་འདྲ་ཅིག་རེད། མགྱོགས་པོ་ཁོ་རང་དེ་འདྲ་ཟེར་ཡིན་དུས་དེའི་སྐབས་སུ་རྙེད་ནས་ཨ་ནི་དེ་རྙེད་རྒྱུ་དེ་ལ་ཨ་ནི་སྒོམ་གྱི་ད་སྐས་ཐེམ་དང་པོ་འདྲ་ལ་མ་སོང་ན་ཨ་ནི་ངོ་འཕྲོད་དུས་ཙ་ནས་དེ་བྱས། ཨ་ནི་ཡང་དེ་འཇོག་སྒོམ་གྱི་ངོ་བོ་ལ་བཅངས་ནས་ཨ་ནི་རིམ་པས་བཞིན་དུ་ད་དེ་འདྲ་བྱས་ནས་སྒོམ་རྒྱག་སྟངས་ཀྱི་ལུགས་སྲོལ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་ཙ་ནས་ད་དེ་ངས་དེ་རིང་མདོར་བསྡུས་དེ་འདྲ་ཅིག་ཡིན། ད་ཁ་སང་ཞིག་ཉེ་ཆར་ངས་སྒྲ་སྒམ་དེ་བར་ལམ་ཅིག་ལ་བཟོས་ཡོད་མ་རེད་བ། མ་བཟོས་པ་ཡིན་དུས་ཙ་ནས་དེ་རིང་འགོ་བཟུང་ནས་ཡང་དུས་ཚོད་རག་ལས་སྐབས་སུ་དེའི་སྒྲ་སྒམ་དེ་སོགས་ག་ལེ་མུ་མཐུད་དུ་དེ་འདྲ་ཅིག་བྱས་ནས་མུ་མཐུད་དུ་ང་རང་གི་བསམ་པ་ནང་བཞིན། ད་ངའི་བསམ་རྒྱུ་དེ་ལ་སྒྲ་སྒམ་ཁ་ཤས་ཅིག་ད་རུང་མུ་མཐུད་དུ་བཏང་དྲན་བསྡད་ཀྱི་ཡོད། ཡིན་དུས་ཙ་ནས། ཨ་ནི་དེ་འདྲའི་ཟེར་ནས་ག་ལེ་ག་ལེ་ད་བགྱིས་ནས་དེ་འདྲ་ཞིག་བཏང་གི། ད་དེ་རིང་དེ་སྡེ་ཚན་སྟོང་ཉིད་ཀྱི་སྐོར་ནས་སྡེ་ཚན་དང་པོ་འདྲ་ཅིག་ཡིན། ཨ་ནི་གཞུག་མ་སྡེ་ཚན་གཉིས་པ་གི་སྐབས་སུ་ཡང་དེ་ལས་ཡར་ཏོག་ཙམ་ཡར་འཕྲོས་ནས་ཨ་ནི་ཞིབ་ཕྲ་ཟེར་འདུག་ནས། འོ་དེ་འདྲ་ཞིག་དེ་སྐད་ཆ་བཤད་གི་ཡིན། ཨ་ནི་ད་ལྟ་དེ་ག་རང་ན་མཚམས་འཇོག་འཇོག་གི་ཡིན། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་སོགས་རྣམས་ཀྱིས་ཆོས་དང་མཐུན་པ་ཡི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ།